སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། བོད་རིགས་སྤུན་ཟླ་རྩམ་པ་ཟ་མཁན་ཚང་མ་ལ་ཡང་དེ་རིང་གུས་པ་མིག་དམར་ནས་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་གི་འབོད་སྐུལ་རེ་སྐུལ་ལས་མ་ཁ་སང་ཉིན་དེ་བ་ནས་ལས་མ་ཁ་ཤས་ཤིག་ཞུས་ཚར་ཡིན། ད་ད་ལྟ་དེ་ཞུ་དགོས་རྒྱུ་མཚན་དེ། དང་པོ་དེ། ག་རེ་སྐུ་ཅི་མ་ཤེས་ཉིན་ནས་དང་པོ་ག་རེ་ཞུ་ཡས་ཡིན་ཟེར་ན། ང་རང་ཚོ་བོད་པ་རྩམ་ཟས་པ་སུ་དང་སུ་ཡིན་ནས་རེད་བ། དམིགས་བསལ་གྱིས་ད་ལྟ་ང་ཚོ་རང་དབང་ལུང་པར་བསྡད་པའི་ད་ཅིག་སྐྱབས་བཅོལ་ལ་ད་ཕྱི་ལོགས་ལ་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་ལྷག་ཅིག་ཡོད་པ་དེ་ད། དང་མི་རབས་དང་པོ་དེ་གས་བོད་ནས་གསར་ཤོག་ནས་ཡོང་བའི་སྐབས་དུས་ཚོད་དེ་ལ། དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡར་ཕེབས་བྱས་ཞེ་པོ་སྡུག་པོ་མྱངས་ཡོད་རེད། ཞེ་པོ་ཅིག་དཀའ་ལས་བསྐྱོན་གནང་ཡོད་རེད། ཁོང་རྣམ་པ་གིས་དཀའ་ལས་བསྐྱོན་པ་དང་། ད་ག་ནང་བཞིན་པའི་གོང་ས་མཆོག་བྱས་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འདི་གའི་ལོ་ཆུང་བ་ཚང་མ་ལ་ཡ། དེ་དུས་ཡིན་པའི་དེ་སྐབས་ཀྱི་སྤུ་གུ་ཡིན་པའི་ཚང་མ་ལ་ཡ་ནི་སློབ་སྦྱོང་གོ་སྐབས་རག་བྱས། ད་ད་ལྟ་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་ཡ་ད་ཅིག་ག་བ་ལ་ཡིན་ནའི་སོ་སོ་སོའི་མི་ཚེ་དེ་ཡག་པོ་ཅིག་དང་། ཨ་ནི་རང་དབང་ལུང་པ་ཅིག་བསྡད་བྱས་ཅིག་གི་ཡག་པོ་ཡོང་བསྡད་དེ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་ཚོ་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ནམ་ཡང་མ་བརྗེད་རོགས་བྱེད་ཅེས་བྱས་དེ་རིང་དྲན་སྐུལ་ཅིག་བྱས་ཡིན། དང་པོ་དེ། འདི་རྩ་བ་ཉིད་ནས་བརྗེད་རུང་ཡ་ཡོད་མ་རེད། ད་བརྗེད་ཡོད་མ་རེད། སོང་ཙང་ང་ཚོས་ཀྱི་ང་འདྲ་བོ་ཅིག་གིས་ངའི་སྤུ་གུ་ལ་ད་ག་རང་ལབ་དགོས་རེད། ཁྱེད་རང་ཡིན་ནའི་ཁྱེད་རང་སྤུ་གུ་ལ་ཁྱེད་རང་གིས་ལབ་དགོས་རེད། ག་ཡིན་ཟེར་ན། ང་ཚོ་ད་ལྟ་འདི་འདྲ་ཅིག་ནི་རྟགས་ལ་ནི་ཅིག་གི་ང་ཚོ་ཡོད། ཉི་མ་ལྟད་མོ་དེ་འདྲ་ནང་ལ་མེ་ཇིག་ལ་འདི་འདྲ་ག་རེ་བཙུགས་བྱས་ནས་ཡོང་ཡ་དེ་འདྲ་ཡོད་མ་རེད་བ། དཀའ་ལས་མང་པོ་བརྒྱབ་བཞག་པའི་གི་འབྲས་བུ་ལ་ཡ། ད་ལྟ། ད་ཅིག་གི་རྒྱ་གར་ལ་བཞུགས་ཡོད་ནའི་རེད། ཨ་རིར་བཞུགས་ཡོད་ནའི་རེད། སུད་སི་ལ་ཡིན་ནའི་རེད། ཁེ་ན་ཌ་ལ་ཡིན་ནའི། ག་བ་ལ་བོད་པ་ཅིག་བསྡད་ཡོད་པ་དེ། ཐག་རུག་རུག་བྱས་ད་ལྟ་ཡག་པོ་བྱས་ནས་མི་ཚེ་ཆགས་བསྡད་ཡོད་དེ་སོ་སོ་སོའི་དཀའ་ལས་བརྒྱབ་པ་མཉམ་དུ་ལ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་ག་ནང་བཞིན་མི་རབས་རྒན་པ་ཚོ་ཐུགས་རྗེ་བཀའ་དྲིན་རེད་ཅེས་བྱས་དེ་རིང་ངས་དོན་བསྡུས་ཅིག་འདུག་ཞུ་ཡ་ཡིན། ནམ་ཡང་མ་བརྗེད་རོགས་གནང་། མཉམ་དུ་ལ་ཡ། ཨ་ནི་མི་རིགས་གཅིག་གཉིས་ཅིག་གིས་ད། ང་ཚོའི་གི་བརྒྱ་ཆ་ལ། ད་ང་ཚོའི་ཕྱི་ལོགས་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་ནས་མི་10་15་ཅིག་ཡོད་འགྲོ། ད་དེ་འདྲ་ཅིག་ལྟ་བ་ལོག་པ་ཅིག་ཅིག་གིས་གོང་ས་མཆོག་ལ་ཡ་མཚན་སྨད་ཞུས་བསྡད་མཁན་དང་སྐད་ཆ་ལོག་པ་བཤད་བསྡད་མཁན་འདི་གས་ལ་ཡ་དངོས་གནས་དྲང་གནས་འཁྲུག་པ་རྒྱག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་ཟེར་ན་འཁྲུག་པ་རྒྱག་ནི་ང་ཚོ་དམངས་གཙོ་ལུང་པ་ཅིག་ལ་འཁྲུག་པ་རྒྱག་ཡ་ཡོད་མ་རེད། ད་ཡིན་ནའི་ངས་དེ་རིང་བརྡ་ལན་འདི་ག་རེ་ཡིན་ལབ་ན། མི་ཁྱེད་རང་ཚོ་ར་འགྲོ་འདི་ཚོས་ཀྱི་སྐད་ཆ་འདི་འདྲའི་ཁྲིམས་མེད་ལུགས་མེད་གོང་ས་མཆོག་ལ་ཡ། ཅིག་གི། མཚན་སྨད་ཞུ་བ་ད་མཚན་སྨད་རང་རེད་ད། ཅིག་གི་སྐད་ཆ་མཐོ་དམན་མང་པོ་ཞིག་བཤད་བསྡད་མཁན་དེ་རིགས་ཁ་ཤས་ཤིག་ཡོད་རེད་བ། མི་ཁ་ཤས་ཤིག་འདི་གས་འདི་ལ་ཡ་ད་ཁྱེད་རང་ཚོ་དངོས་གནས་དྲང་གནས། ལྟ་བ་ལོག་པ་འདི་འདྲའི་ཅིག་ག་འདྲས་ཅིག་སླེབས་པ་རེད། ད་འདི་ཧང་སང་ཡ་རེད། ད་དངོས་གནས་དྲང་གནས། ལངས་ཕྱོགས་འདི་ཡར་ལ་བཙུགས་ས་ཅིག་མ་གཏོགས་ཅིག་གི་ལངས་ཕྱོགས་རང་བཙན་ཡིན་ནའི་རེད། དབུ་མ་ཡིན་ནའི་རེད། རང་ཐག་རང་གཅོད་ཡིན་ནའི་ག་རེ་ཡིན་ནའི་ཡོང་ཆོག་གི་རེད། དམངས་གཙོ་རེད། སྐབས་སུ་བབས་པའི་གི་བོད་གཞུང་གི་ད་ང་རང་ཚོ་བོད་མི་མང་གི་ཚང་མས་གི་ད་ཕ་གི་ལ་ཡ་ང་རང་ཚོ་ལ་གཞུང་ཅིག་ཡོད་རེད། གཞུང་འདི་གི་ལངས་ཕྱོགས་འདི་དབུ་མའི་ལམ། ཚད་མཐོ་པོའི་ཐོག་ལ་དབུ་མའི་ལམ་ལ་ཡ་ཤར་བགོད་བྱེད་དགོས་ཡ་ཅིག་ཡོད་རེད། འདི་བྱེད་ཀྱི་ཡོད་རེད། སོང་ཙང་། རང་བཙན་གྱི་འཐབ་རྩོད་ཡིན་ལབ་བྱས་ཨ་ནི་ཁ་ལ་ཡ་ཡིན་ནའི་རེད། ཨ་ནི་ཅིག་གི་ཚོགས་པ་སྐྱིད་སྡུག་འདྲ་མ་འདྲ་གི་མིང་ཅིག་འཁྱེར་བྱས་གོང་ས་མཆོག་ལ་ཡ་མཚན་སྨད་ཞུས་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་ཁྱེད་རང་ཚོ་ཁ་ནས་ལབ་དུས་ག་ལ་ག་འདྲས་ཅིག་ལབ་ཐུབ་ཀྱི་ཡོད་ན་ཅིག་ཡོད་རེད། ང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་དུས་ག་ལ་འདི་མཉམ་དུ་ལ་ཡ་ད་ལྟ་ཁ་སང་། ཉེ་ཆར་བ་ད་ལྟ་ང་ཚོ་ཛུ་རིག་ལ་ཡ། ཧོ་ལི་སི་ཊེ་ཌི་ཡམ་ཛུ་རིག་གོང་ས་མཆོག་ཕེབས་དུས། མི་མང་གི་འཛོམས་འཛོམས་དེ་ཁྱེད་རང་ཚོ་ཕལ་ཆེར་གཟིགས་ཡོད་ས་མ་རེད། མི་སྟོང་ཕྲག་25་30་ཅིག་འདུ་འཛོམས་ཡོང་ཡ་དེ་གོང་ས་མཆོག་ལ་བརྩི་བཀུར་དད་གུས་ཁོང་གིས་ང་ཚོ་ལ་ཡ་བཀའ་དྲིན་བསྐྱངས་བཞག་པ་དེ་ལ་ཡ་ང་ཚོའི་གི་བོད་པ་ཚོ་གི་ག་ཚོད་ཅིག་ད། རྗེས་སུ་ཡི་རང་དང་ཨ་ནི་བཀའ་དྲིན་ཆེན་པོ་དང་ཨ་ནི་སོ་སོའི་རྩ་བའི་བླ་མ་སོ་སོའི་སངས་རྒྱས་དེ་འདྲས་ཅིག་བརྩིས་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་ཚོ་མི་རྐང་ཁ་ཤས་དེ་གི་སྐད་ཆ་དེ་འདྲའི་ཚབས་ཆེན་སྐད་ཆ་དེ་འདྲའི་བཤད་བསྡད་དེ་ལ་དངོས་གནས་དྲང་གནས་ད། ངེད་ཀྱིས་དེ་རིང་འཁྲུག་པ་རྒྱག་ཡ་མེད། ག་རེ་ཚིག་རྩུབ་པའི་ལབ་ཡ་མེད། ཡིན་ནའི་ཨ་ཁ་ཁ་ཟེར་བརྗོད་པ་ད་ཨ་ཁ་ཁ་ཁྱེད་རང་ཚོ་འདི་འདྲ་བཤད་ནས་དངོས་གནས་དྲང་གནས་ལས་རྒྱུ་འབྲས་འགྲོ་གི་མ་རེད་ཟེར་དེ་ད་ཁ་ཡོད་ལག་ཡོད་རེད། ད་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ཁྱེད་རང་ཚོ་ག་རེ་ར་ཅིག་གི་རྩོད་ཀྱི་ཡོད་ནས་རྩོད་ཆོག་གི་རེད། ཡིན་ནའི་གོང་ས་མཆོག་འདི་ ང་ཚོའི་གི་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་དེ་སེམས་གཏིང་ནས་ལབ་ཀྱི་ཡོད་རེད་མ་གཏོགས་ད་ག་ཞེ་དྲག་ཆག་ཆག་ཞིག་ལབ་ཀྱི་ཡོད་མ་རེད། བོད་མི་ས་ཡ་དྲུག་གི་ད་ག་རང་དྲན་གྱི་ཡོད་རེད། འདི་ནང་ནས་ཁྱེད་རང་ཚོ་མི་རིགས་ཁ་ཤས་ཅིག་གིས་འདི་སྐད་ཆ་ཚབས་ཆེན་བཤད་བསྡད་མཁན་ཞིག་འདུག་བ། དངོས་གནས་དྲང་གནས་ད་ད་ལྟ་བར་དུ་བཤད་ཚར་བ་ནས་བཤད་ཚར་བ་ད་དེ་ནས་ཁྱེད་རང་ཚོ་དེ་འདྲའི་སྐད་ཆ་དེ་འདྲའི་མ་བཤད་རོགས་གྱིས། འདྲའི་འཛོམས་འཛོམས་ལ་མ་བཤད་རོགས་གྱིས། དྲ་རྒྱ་ནང་ལ་མ་བཤད་རོགས་གྱིས། ཁྱེད་རང་ཚོ་བཤད་པ་དེ་ང་ཚོ་བོད་པ་ད་ཕྱི་ལོགས་ལ་ཡོད་པའི་བོད་པ་འབུམ་གཅིག་དང་ཕྱེད་ཀ་འདི་ནང་ནས་ཁྱེད་རང་ཚོ་གི་གྲངས་ཀ་རྐང་ཁ་ཤས་དེ་ཕར་ཕུད་པ་ཡིན་ན་དེ་གའི་གཞན་པ་ཚང་མས་ཀྱི་གཅིག་གི་སྦང་ཀོག་སྒང་ལ་ཡང་རྡོག་རྫིས་བཏང་དང་མིག་སྒང་ལ་ཡང་གཅིག་གི་ཁྱེད་རང་ཚོ་གི་མཛུ་གུ་དུ་བཙུགས་ཀྱི་ཡོད་པ་དང་གཅིག་པ་གཅིག་རྐྱང་འདུག་བ། ན་ཟུག་ཞུ་འདུག་བ། དངོས་གནས་དྲང་གནས་འདི་འདྲའི་མ་གནང་རོགས་བྱེད་ཟེར་གྱི་ངས་དེ་རིང་འདི་ལག་པ་གཉིས་ཐལ་མོ་བརྒྱབ་བྱས་འདི་འདྲའི་མ་བྱེད་རོགས་བྱེད། སུད་སི་ནང་ལ་འདུག་ད་ནང་བཞིན་པའི་ས་གནས་ཁ་ཤས་དེ་འདྲ་དེ་འདྲ་ཨོ་སི་ཀྲོ་ལི་ཡ་སོགས་ར་དེ་འདྲ་དེ་འདྲ་ལ་འདུག་བ། ཁྱེད་རྣམ་པ་ལ་ཡ་དེ་རིང་ངས་དེ་ལག་པ་ཐལ་མོ་བརྒྱབ་བྱས་འདི་འདྲའི་བཀའ་མོལ་མ་གནང་རོགས་བྱེད་ཅེས་བྱས་མཚམས་འཇོག་བཞག་རོགས་གནང་། དེ་འདྲའི་གནང་བ་དེ་གིས་ཁྱེད་རང་ཚོ་གི་སྐད་ཆ་ཚིག་རྩུབ་པོ་ཁ་ཤས་ཅིག་གིས་ང་ཚོ་བོད་མི་ཁྱེད་རང་ཚོ་གྲངས་ཀ་ཁ་ཤས་དེ་ཕུད་པའི་གི་རྗེས་ལ་བོད་པ་ད་ག་ལབ་དགོས་རེད། དམངས་གཙོ་ལབ་ན་བོད་པ་བརྒྱ་ཆ་99་ལ་ཡ་ཨ་ནི་སྙིང་ག་ལ་ཁྱེད་རང་ཚོ་གི་རྡོག་རྫིས་བཏང་འགྲོ་བ་དང་། མིག་ག་ལ་མཛུ་གུ་བཙུགས་པ་དང་། གཅིག་གི་སེམས་དཔེ་མི་སྲིད་ཀྱི་སེམས་ལ་ཡ་ཟུག་རྒྱག་ཡ་དང་དེ་འདྲའི་གི་དཀའ་ངལ་རེད་འདུག་བ། འདི་ཡག་པོ་མ་རེད་བ། དངོས་གནས་དྲང་གནས་དམངས་གཙོ་མ་རེད་བ། འདི་དམངས་གཙོ་རྩ་བ་ཉིད་ནས་མ་རེད། ད་འདི་འདྲའི་སྐད་ཆ་བཤད་ན། ཁྱེད་རང་ཚོ་གི་ག་རེ་རེ་ཅིག་ལྟ་བ་ལོག་ནས་སྐད་ཆ་བཤད་ཀྱི་ཡོད་ན་ངས་ནི་མགོ་ཚོས་ཀྱི་མི་འདུག་འདི་རྒྱ་སྒོར་གི་ད་ག་རང་རྒྱ་སྒོར་བཤད་དེ་ད་ག་རང་རེད་བ། གོང་ས་མཆོག་འདི་ད་རྦད་ཁོ་རང་ཞེ་པོ་ཅིག་ད་སྡུག་ཅག་ཡིན་པ་བཤད་མཁན་དེ་རྒྱ་མི་རེད་བ། ང་ཚོ་བོད་པ་རྩམ་པ་ཟ་མཁན་ཅིག་གིས་ཁྱེད་རང་ཚོ་ཕ་མ་ཚོ་གི་ད་ལྟ་བཞུགས་ཡོད་ན་དངོས་གནས་བློ་ཕམ་བྱེད་ཀྱི་རེད། བཞུགས་མེད་པ་ཡིན་ན་སོ་སོའི་གི་རྣམ་ཤེས་ཡིན་ནའི་རེད། སྐྱེ་བ་གཞན་པ་ལ་དངོས་གནས་དྲང་གནས་བློ་ཕམ་གྱི་རེད། ད་ཁྱེད་རང་ཚོ་ཡར་གསོས་ནས་གསོས་པ་དེ་ནོར་འཁྲུལ་ཤོར་རྒྱུ་རུ་ཆགས་འགྲོ་གི་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་ངས་དེ་རིང་སེམས་གཏིང་ནས་འདི་འདྲའི་མ་གནང་རོགས་བྱེད་ཅེས་ཅེས་འབོད་སྐུལ་ཞུ་ཡས་ཡིན་མ་གཏོགས་ཅིག་གི་ད་ཅིག་གི་དུ་བ་ཡ་ཅིག་གི་ཁ་ནག་ཚིག་རྩུབ་པོ་སྡུག་ཅག་དེ་འདྲའི་བཤད་བྱས་བཤད་ད་གས་མ་རེད་ལ་བཤད་འགྲིག་གས་ཡོད་མ་རེད། འབོད་སྐུལ་རང་ཡིན། ད་ཁྱེད་རང་ཚོ་འདི་འདྲའི་མ་གནང་རོགས་བྱེད་ཅེས་བྱས་དེ་འདྲའི་དེ་ཡིན། མཐའ་མ་དེ་ཨ་ནི་དེ་རིང་གི་ད་བརྗོད་གཞི་དངོས་གནས་དེ་ད་ལྟ་ང་རང་ཚོའི་གི་སུད་སི་གི་བོད་རིགས་མི་མང་གི་ཚོགས་གཙོ་ཁ་སང་ཇི་ནི་ཝ་ལ་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་མེ་སེ་ཇི་བརྡ་ལན་ཤུགས་ཆེན་པོ་བཏང་གནང་སོང་བ། ང་རང་ཚོ་སུད་སི་ལུང་པ་འདི་དང་ཨ་རི་འདི་གནད་འགག་ཅན་གྱི་ལུང་པ་ཅིག་རེད། ས་གནས་ཅིག་གནད་འགག་ཅན་གྱི་ལུང་པ་ཅིག་འདི་ག་ནི་མཉམ་འབྲེལ་རྒྱལ་ཚོགས་ཡོད་པའི་ས་ཆ་འདི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། སོང་ཙང་ང་རང་ཚོ་སུད་སི་ལ་ཡོད་པའི་བོད་པ་དེ་ཚོ་དང་ཡུ་རོབ་ལ་ཡོད་པའི་བོད་པ་དེ་ཚོ་གིས་གཅིག་རྡོག་རྩ་གཅིག་སྒྲིལ་སྒྲིལ་བྱས་དངོས་གནས་དྲང་གནས་རྩ་དོན་དེ་ཆེད་དུ་ལ་ཡང་ང་ཚོ་གཞུང་གི་ལུང་པའི་གཞུང་ད་ག་རང་གི་ཁྲིམས་དེ་འཁྱེར་བྱས་ང་ཚོས་གཅིག་གི་ཐོབ་ཐང་རྩོད་ཡ་ལ་ཡང་ང་ཚོས་ཚང་མ་ཧ་རུ་བ་རུ་བྱས་བྱས་མི་ཚོགས་ཆེན་པོ་བྱས་བྱས་བྱེད་དགོས་ཀྱི་རེད། ང་རང་ཚོའི་གི་གྲོགས་པོ། བློ་ཁེལ་ཐུབ་ས་གི་གྲོགས་པོ་རི་ཅར་གྷེར་གྱིས་བཀའ་སློབ་འདི་འདྲ་ཅིག་ཁོ་རང་གནང་འདུག་བ། སོང་ཙང་ད་ང་རང་ཚོ་བོད་རིགས་མི་མང་གི་ཚོགས་གཙོ་གིས་འདི་ཉིན་མོ་དེ་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་དེ་ཨེམ་སི་ཊར་ཌམ་ལ་ཡིན་སྟབས་མི་མང་ཚོ་ཐུགས་རྗེ་གཟིགས། ད་ལྟ་ནས་ཊི་ཀེ་ཊི་དེ་ཚོ་ཁེ་པོ་འདུག་གནམ་གྲུ་འགྲོ་བ་ཡིན་ནའི་རི་ལི་འགྲོ་བ་ཡིན་ནའི་རེད། ཕྱིས་སུ་བུས་ནང་ལ་ད་ལྟ་ནས་དགོངས་པ་ཞུ་རོགས་གནང་། སྤྱི་ཟླ་3་པའི་ཏ་རིག་10་དེ་གཟའ་ཟླ་བ་འཁེལ་གྱི་འདུག་ཨ་ནི་གཟའ་ཉི་མ་ལ་ནི་ད་མི་བརྒྱ་ཆ་70 80་ཅིག་ནི་གཟའ་སྤེན་པ་ཉི་མ་གུང་སེང་ཡོད་རེད་བ། སོང་ཙང་གཟའ་ཉི་མ་དེ་དགོངས་པ་ཞུ་མ་རེད་བ། གཟའ་ཟླ་བ་དེ་ཁྱེད་རང་ཚོ་དགོངས་པ་ཞུས་ནས་ཚུར་སླེབས་ནས་དགོང་དག་དེ་ཚུར་ལོག་ཕེབས་ཡིན་ན། གཟའ་ཟླ་བ་དགོང་དག་ལོག་ཕེབས་པ་ཡིན་ན། གཟའ་ཟླ་བ་ལ་ལས་ཀ་ལ་ཡ་ད་ཅིག་གི་དཀའ་ལས་ཁག་པོ་བྱེད་ཚར་བསམ་ན་གཟའ་ཟླ་བ་དང་མིག་དམར་ཞུ་དགོངས་པ་ཞུ་གནང་བ་ཡིན་ན་ཉི་མ་གཉིས་ཅིག་སོ་སོའི་བོད་མི་ས་ཡ་དྲུག་ཆེད་དུ་ལ་ཉི་མ་གཉིས་ཅིག་བློས་བཏང་རོགས་གནང་། ཉི་མ་གཉིས་གསུམ་ཅིག་བློས་བཏང་བྱས། ཨ་ནི་དངུལ་དེ་ཅིག་བློས་བཏང་བྱས་ཕ་གི་ལ་མཉམ་ཞུགས་བྱས་བྱས་སོ་སོའི་རྣམ་འགྱུར་སྟོན་ཡས་དེ་སྟོན་ཐུབ་པ་ཡིན་ན་ང་ཚོ་མི་ཁྲི་གཅིག་ལྷག་ཅིག་འཛོམས་པ་ཡིན་ན། ཁྲི་གཉིས་ལྷག་ཅིག་འཛོམས་པ་ཡིན་ན་དངོས་གནས་དྲང་གནས་མ་འདྲ་ཅིག་དང་གཟེངས་སུ་དོད་པ་ཅིག་ཡོང་གི་རེད། ད་ག་ནང་བཞིན་པའི་ཁོ་རང་ཚོ་གི་ད་ལྟ་གྲ་སྒྲིག་ནང་ལ་ཡ་ད་ཐབས་ཤེས་བཏང་ཡ་ནང་ལ་མི་གནད་འགག་ཅན། མི་དངོས་གནས་དྲང་གནས་ཕན་ཐོགས་ཡ་མི་གནད་འགག་ཅན་དེ་འདྲས་ད་ཅིག་གི་བཀའ་མོལ་གནང་ཡ་ལ་གྲ་སྒྲིག་གནང་གི་འདུག་འདི་ཁོ་རང་ཚོ་གི་ཞལ་བཞེས་ཅིག་ག་ལབ་དགོས་རེད། ཁས་ལེན་པ་ཡིན་ན་ཧང་སང་ཡོང་ས་རེད། ཨ་ནི་ད་མི་ཁས་ལེན་ལ་ཁས་ལེན་དང་མ་ལེན་ལ་དེ་མི་སྣ་ཆེན་པོ་དེ་ཚོ་ལམ་སང་ལམ་སང་དེ་འདྲས་ཡོང་ཐུབ་ཀྱི་ཡོད་མེད་ང་ཚོ་ཡིན་ནའི་བཤད་ཐུབ་མ་རེད། ཁག་པོ་ཡོད་རེད། ཡིན་ནའི་སོ་སོ་ལ་ང་རང་ཚོ་ལ་ཡང་གཅིག་གི་རླུང་རྟ་འདྲ་བོ་དང་ ཡག་པོ་ཡོད་ན་མི་དེ་འདྲ་ཁོ་རང་ཚོ་གསུང་བསྡད་ཡོད་དེ་མི་དེ་ཚོ་གཅིག་སླེབས་ཐུབ་པ་ཡིན་ནའི་ང་ཚོ་དངོས་གནས་དྲང་གནས་མགོ་བཀྱག་ནས་ད་ང་ཚོ་ལ་རྒྱབ་སྐྱོར་དེ་འདྲས་ཅིག་ཡོད་ད་ཟེར་ཅིག་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ཆགས་ཡ་རེད་ཤག་གནས་ཚུལ་ཡག་པོ་སོང་ཙང་ཚང་མ་དགོངས་པ་ཞུ་གནང་རོགས་གནང་། སྤྱི་ཟླ་3་པའི་ཏ་རིག་10་ཨ་ནི་ཨེམ་སི་ཊར་ཌམ་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་རེད་སོང་ཙང་ངས་ཚོགས་གཙོ་བོད་རིགས་མི་མང་ཚོགས་གཙོ་ཁོ་རང་སྐད་ཆ་དེ་འདྲ་བཤད་དུས་ང་ཚོ་ཕར་ཚུར་སྐད་ཆ་ཨ་ནི་ཁྱེད་རང་ཚོ་ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་ལབ་སོང་། ཨ་ནི་ཁྱེད་རང་ཡིན་ནའི་གཅིག་གིས་ད་ལྟ་ཐད་གཏོང་ནང་ལ་དེ་འདྲ་ཅིག་ཤུགས་ཏོག་ཙམ་ཅིག་རྒྱབ་པ་དེ་ཕན་པོ་ཡོང་ས་རེད། ཨ་ནི་ལབ་པ་ད་རུང་ཡིན་ནའི་ཏོག་ཙམ་ཅིག་དེ་འདྲ་ཅིག་བཤད་པ་ཡིན་ན་ཡང་ཡོང་ས་རེད་ལབ་དེ་ངེད་ཀྱིས་100%་ང་མི་ཆུང་ཆུང་ཅིག་གིས་སྤྱི་པའི་དོན་དག་ལ་ཡང་ཅིག་གིས་དེ་འདྲས་ཅིག་བཤད་བྱས་ཡང་མི་ཁ་ཤས་ཤིག་ནི་མང་ང་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་དགོས་ཡ་དེ་འདི་རེད་བ། ང་ཚོ་དེ་ཕྱི་ལོགས་ལུང་པ་ལ་བསྡད་བསྡད་དེ་སྐྱིད་དྲགས་ནས་ཡག་དྲགས་ནས་ཨ་ནི་ང་ཚོ་དེ་སླེབས་ཡོད་མ་རེད། ང་རང་ཚོ་བོད་ནང་ལ་དཀའ་ངལ་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཆོས་དད་རང་དབང་མེད་པ་དང་ཨ་ནི་གཏོར་བཤིག་ད་ཚད་མེད་བཏང་གི་ཡོད་པ་དང་ང་ཚོ་ལ་ཡ་བོད་ནང་ལ་བཞུགས་པའི་བོད་མི་ཚོ་ལ་ཡ་ད་སྐད་ཆ་ཨིན་ཇི་ནང་ལ་བཤད་པ་ཡིན་ན་voiceless རེད་བ། ད་ཁོ་ཚོ་སེམས་ནང་ལ་ག་རེ་ཡོད་པ་དེ་མ་བཤད་ས་ཡོད་མ་རེད། ང་ཚོ་voice of the voiceless people གི་voice དེ་ང་ཚོ་རེད། ཕྱི་ལོགས་ལ་ཡོད་རེད་བ། ང་ཚོ་we are the voice of voiceless people inside Tibet. སོང་ཙང་དེ་རིང་ངས་ད་ལྟ་དེ་ད་ལྟ་ལས་ཀ་མ་འགྲོ་སྔོན་ལ་ཡ་ད་ཁྱུག་ཅིག་དེ་བི་འདྲ་ཅིག་བི་ཌིའོ་ཆུང་ཆུང་ཞིག་བཟོས་ཡས་དེ། གཞི་རྒྱ་ཆེ་བའི་ལས་འགུལ་ཨེམ་སི་ཊར་ཌམ་ལ་ཡོང་རྒྱུའི་སྤྱི་ཟླ་3་པའི་ཏ་རིག་10་དེ་ད་ཉེ་བོ་སླེབས་འདུག་བ། ཨ་ནི་སོང་ཙང་ཚང་མས་ཀྱིས་ད་ད་ལྟ་ནས་དགོངས་པ་ཞུས་གནང་རོགས་གནང་། སྐུ་མཁྱེན། ཨ་ནི་དམིགས་བསལ་གྱི་ད་སུད་སི་ནང་ལོགས་ནས་མི་སྟོང་ཕྲག་མེད་ནས་མི་500 600 1000ཅིག་ཡོད་འགྲོ་ཐུབ་ཡ་ཡོད་པ་ཅིག་དང་ཨ་ནི་ཧྥ་རན་སི་ནས་ལོ་ཆུང་བ་སེམས་ཤུགས་ཅན་མང་པོ་ཞིག་འདུག་ཨ་ནི་སྦེལ་ཇི་ཡམ་ད་ག་ནང་བཞིན་པའི་འདི་ཨོ་སི་ཀྲི་ཡ་ད་ག་ནང་བཞིན་པའི་ཨིང་ལན་ད་ག་ནང་བཞིན་པའི་གཡས་གཡོན་ད་དམིགས་བསལ་གྱི་ད་ལྟ་པེ་རིས་ལ་དངོས་གནས་དྲང་གནས་ཧྥ་རན་སི་ལ་བོད་པ་ཞེ་པོ་ཤུགས་ཆེན་པོ་ཡོད་ཙང་ད་ལོ་ཆུང་ཆུང་མང་པོ་ཞིག་འདུག་སེམས་ཤུགས་ཞེ་དྲག་འདུག་ཨ་ནི། དེའི་སྐབས་དེ་ལ་ཡང་ཐག་ཉེ་བོ་ཆགས་ཀྱི་ཡོད་རེད། ཁྱེད་རྣམ་པ་ཚང་མ་ཕེབས་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་ང་ཚོ་འདི་གའི་སྐད་ཤུགས་ག་ཚོད་རྒྱག་ཡོད་དེ་རྒྱབ་བྱས་དངོས་གནས་དྲང་གནས་ང་ཚོའི་འཛམ་བུ་གླིང་ནང་ལ་ཡང་ང་ཚོའི་བོད་ཀྱི་དཀའ་ངལ་འདི་front line སླེབས་ཡོད་པ་ཅིག་ང་ཚོའི་ཚང་མས་ཤུགས་རྒྱག་དགོས། ད་མདུན་ལ་སླེབས་ཡོད་པ་ཅིག་ཚགས་པར་གྱི་མདུན་ལ་སླེབས་ཡོད་པ་ཅིག་དང་བོད་ཀྱི་དཀའ་ངལ་འདི་ད་ད་ག་ནང་བཞིན་པའི་ད་ཨ་རི་གི་ཁྲིམས་འཆར་མཐའ་མ་དེ། Tibet Resolve Act དེ་ལ་ཡང་ང་ཚོས་ཀྱི་ད་ཁྲིམས་དེ་ཁྲིམས་ལ་ཆགས་པ་རེད་དེ་ཡིན་ནའི་འདི་ལ་ཡང་ད་ལག་ལེན་གྱི་བཀར་རོགས་གྱིས་ལབ་བྱས་ང་ཚོ་ཤུགས་རྒྱག་དགོས། ད་ག་ནང་བཞིན་པའི་དེ་འདྲའི་གནས་ཚུལ་དེ་འདི་ག་སླེབས་པ་ཡིན་ན་ང་ཚོའི་གི་དཀའ་ངལ་དེ་གཅིག་གི་གོང་ས་མཆོག་བོད་ལ་ཞབས་སོར་ཕེབས་ཐུབ་ཡ་ཡོད་པ་གཅིག་དང་བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་གཅིག་གི་self determination དེ་འདྲས་ཅིག་དགོས་ཀྱི་འདུག་བ། དང་པོ། འོ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨ་ནི་སོང་ཙང་ང་རང་ཚོ་ཕྱི་ལོགས་བསྡད་པ་གི་སྤར་གང་འདི་གལ་ཆེན་པོ་འདི་ག་ཙམ་མ་རེད། གལ་ཆེ་ཡ་འདི་བོད་ནང་ལ་བཞུགས་པའི་ས་ཡ་6་ལྷག་ཅིག་ཡོད་པ་འདི་ལ་ཡ་རང་དབང་རག་དགོས་ཀྱི་འདུག་ཁོང་ཚོ་ལ་བདེ་བ་དགོས་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ཨ་ནི་གཅིག་གི་དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱིས་འདི་འདྲ་བྱེད་དགོས་འདུག་ཟེར་བྱས་ཞུ་ཡས་ཡིན། ཨ་ནི་ད་ལྟ་ཡང་སྐབས་སུ་བབས་པའི་བོད་རིགས་མི་མང་གི་ཚོགས་གཙོ་གིས་ལན་མ་གཉིས་ཇི་ནི་ཝ་ལ་ཡག་པོ་ཞེ་པོ་ཅིག་སྐད་ཤུགས་ཆེན་པོ་སྒང་ལ་བསྐྱོན་གནང་སོང་། ཨ་ནི་དེ་གསལ་བསྒྲགས་དེ་ཡག་པོ་ཞེ་པོ་ཅིག་དང་འབོད་སྐུལ་ཡག་པོ་ཞེ་པོ་བྱས་སོང་། ཁ་སང་Nobel Peace གི་ང་རང་ཚོ་གཟའ་སྤེན་པ་ལ་ཡང་དུས་ཆེན་ཆེན་པོ་འདི་ནང་ལ་ཡང་ད་ག་རང་སྒང་ལ་ཡང་སྒོ་ནས་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་ཞུས་གནང་སོང་། ད་བོད་པ་ཚོ་ཨམ་ཅོག་ཡོད་ན་གོ་ཡས་དང་མིག་ཡོད་ན་མཐོང་ཡས་དང་དུས་ཚོད་སླེབས་ཤག་ཨ་ནི་ང་ཚོ་ཚང་མས་ཀྱི་ཆུང་ཆུང་དེ་འདྲར་མགོ་མ་འཁོར་བ་བྱས་ཆབ་སྲིད་ཀྱི་ཆེ་ས་ལ་ཡང་སོ་སོའི་ལུང་པའི་གི་རྩ་དོན་དེ་ཡང་མདུན་ལ་ད་སེམས་ལ་བཅངས་བྱས་ཚང་མས་ཀྱི་ཧ་རུ་བ་རུ་བྱེད་རོགས་བྱེད་ཅེས་བྱས་འབོད་སྐུལ་ཞུ་ཡས་ཡིན་མ་གཏོགས་གཅིག་གི་སུ་གཅིག་ལ་ཡང་གཅིག་གི་ནག་པོ་དཀར་པོ་བཟོ་ཡས་ཀྱི་རྩ་བ་ཉིད་ནས་དེ་འདྲ་མེད། སེམས་ནང་ལ་ཡང་སེམས་པ་གཙང་མ་ཐོག་ནས་སྐད་ཆ་བཤད་ཡོད་གསུངས། ད་རང་གོང་ས་མཆོག་སེམས་གཏིང་ལ་བཞག་ཨ་ནི་ཞོགས་ཀས་ཕྱག་གསུམ་དང་དགོང་དག་ཕྱག་གསུམ་འཚལ་ཞིང་སྐུ་ཚེ་རིང་ནས་རིང་དུ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡི་སྨོན་འདུན་དེ་ག་དུས་ཡིན་ནའི་ཞུ་གི་ཡོད། ད་ནང་བཞིན་པའི་མི་རབས་རྒན་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཉག་ཏུ་གཅེས་པར་ད་ཁོང་རྣམ་པའི་ཐུགས་རྗེ་བཀའ་དྲིན་དང་བོད་ནང་བཞུགས་པའི་ས་ཡ་6་དང་ལྷག་ཅིག་ཡོད་པ་དེ་གི་ཐུགས་རྗེ་བཀའ་དྲིན། འོ་དེ་གས་དེ་བསམ་སེམས་བཅངས་བྱས་བོད་པ་གང་མང་མང་ཅིག་ཕེབས་དགོས་འདུག་ད་དངོས་གནས་དྲང་གནས་ད་ཐོན་ཤོག་ལབ་ཡས་ཅིག་བ། ད་ང་ཚོ་ཚང་མ་མར་ཐོན་ཤོག་ལབ་ཡས་ཅིག་བ། དུས་ཚོད་ཅིག་བཏོན་རང་རོགས་ལ་སོ་སོ་སོའི་གི་བོད་རྩ་བའི་རྩ་དོན་དོན་དག་ལ་ཡང་བསམ་དངོས་གནས་དྲང་གནས་ས་ཡ་7་གི་ཚབ་ལ་ཡང་ཉིན་སྐུ་ཚབ་ལ་བྱས་བྱས་ང་ཚོ་དེ་གས་ཀྱི་ ཉི་མ་གཉིས་གསུམ་ཅིག་བློས་བཏང་རོགས་གནང་ཞེས་ཞུ་རེ་ཞུ་ཡས། དེ་རིང་མཐའ་མ་དེ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡས་ཡིན། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བ་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་ཞུ་ཡས། བཀྲ་ཤིས་བདེ་ལེགས།